གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤ་ཡའི་ཞི་བདེའི་ནང་པའི་ལྷན་ཚོགས་ཐེངས་11པར་དམིགས་བསལ་བཀའ་སློབ་གནང་འདུག། རྒྱ་བོད་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་རྒྱ་ནག་གཞུང་ལ་ཨ་རིའི་གཞུང་གིས་གནོན་ཤུགས་སྤྲད་མེད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་འདུག། ཧོང་ཀོང་ནང་མི་སྟོང་ཕྲག་མང་པོས་སྤྱི་ཁྱབ་འགན་འཛིན་ཁ་རི་ལམ་དགོངས་པ་ཞུ་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146ས་ག་ཟླ་བའི་ཚེས་20དང་། ཕྱི་ལོ་2019ལོའི་ཟླ་བ་དྲུག་པའི་ཚེས་22རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་21ཉིན་སོག་པོ་གི་རྒྱལ་ས་ཨུ་ལན་པ་ཏོ་ནང་འཛམ་གླིང་ཞི་བདེའི་ཆེད་ཨེ་ཤ་ཡའི་ཞི་བདེའི་ནང་པའི་ལྷན་ཚོགས་ཐེངས་11པ་དམིགས་བསལ་གྱི་བཀའ་སློབ་སྩལ་འདུག། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤ་ཡ་གི་རྒྱལ་ཁབ་ཁག་དང་མི་མང་རྣམས་གཅིག་ཏུ་སྒྲིལ་ནས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཞི་བདེ་དང་འཆམ་མཐུན་བསྐྲུན་ཐབས་བཅས་ཡིན་འདུག། ༸གོང་ས་མཆོག་གིས་སོག་ཡུལ་ནང་འཚོགས་བཞིན་པའི་ཨེ་ཤ་ཡའི་ནང་པའི་ཆོས་ཚོགས་ཚོགས་ཆེན་ཐེངས་11པར་འཚམས་འདྲི་མཛད་པ་དང་སྦྲགས། རྒྱུན་དུ་ནང་པའི་ལྟ་གྲུབ་ལ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྤེལ་འདུག། འདིའི་སྐོར་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྔས་མ་ང་དེ་ཐེངས་མ་དང་པོ་ཚོགས་འདུ་དེ་བྱས་ནས་སོག་ཡུལ་སླེབས་པ་རེད། དེར་ཁྱེད་རང་ཚོ་དེ་ཚོགས་འདུ་འདུག་སེ་གནང་གི་ཡོད་པ་འདྲ། དང་པོ་དེ་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་21ཉིན་སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ནང་འཚོགས་བཞིན་པའི་ཨེ་ཤེ་ཡའི་ཞི་བདེའི་ནང་པའི་ཆོས་ཚོགས་ཐེངས་11པའི་ནང་མཉམ་ཞུགས་གནང་མཁན་ཡོངས་ལ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བརྙན་འཕྲིན་གྱི་ལམ་ནས་རྗེས་སུ་ཡི་རང་གི་བསྔགས་བརྗོད་གནང་བ་དང་སྦྲགས། རྒྱུན་དུ་སོག་པོ་ཚོས་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ངེས་པར་དུ་སློབ་སྦྱོང་བྱེད་རྒྱུ་གལ་གནད་སྐོར་བཀའ་སློབ་དེ་ལྟར་ཕེབས་འདུག། ཆེན་པོ་ཧོར་གྱི་ཡུལ་ལ་ཡ་དེ་རིང་དེ་ནང་པའི་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གཅིག་ནང་པའི་ཆོས་ཚོགས་འདུག་ཚོགས་བྱེད་དེ་ཞེ་དྲག་ཡག་པོ་རེད། ཨ་ནི་གཙོ་ཆེ་ཤོས་རྒྱུན་དུ་ཨ་ནི་ཁྱེད་རང་ཚོ་སོག་པོ་ཚོས་ཨ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཡ་ཆོས་ལ་དད་པ་བྱས་མ་བྱས་སོ་སོའི་རང་དབང་རེད། སངས་རྒྱས་པའི་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པ་ཚོས་དོ་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ལྟ་གྲུབ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཡང་མགོན་པོ་གང་ཉིད་མཆོག་ནས་འདས་པའི་ལོ་བརྒྱ་ཕྲག་གི་ནང་སོག་པོ་རྒྱལ་ཁབ་ཀྱིས་ནང་པ་སངས་རྒྱས་པའི་བསྟན་པར་ཞབས་འདེགས་ཆེན་པོ་ཞུས་ཡོད་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལོགས་ལ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ནས་དངོས་གནས་དྲང་གནས་མཁས་པ་དང་ཨ་ནི་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དཔེར་ན་ང་རང་རང་གི་མི་ཚེར་ཆ་བཞག་ན་ཨ་ནི་58 59དུ་བ་ཅིག་གདན་ས་ཚོའི་ནང་ལོགས་ལ་ཨ་ནི་ཧོར་གྱི་ཡུལ་གྲུ་ཁག་ནས་ཡོང་བསྡད་པའི་ད་དགེ་བཤེས་མཁས་དབང་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་དེའི་དེ་གི་དཔེར་ན་སོག་པོ་དཔལ་ལྡན་ཆོས་རྗེའི་ལེགས་བཤད་སོགས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་གང་ལྟར་བསྟན་པའི་བྱ་བ་སྒྲུབ་ཡ་རླབས་ཆེན་པོ་བྱུང་ཡོད་རེད། ད་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་འབྲེལ་ཡོད་མི་སྣ་སོགས་ཨེ་ཤེ་ཡའི་ཞི་བདེའི་ནང་པའི་ཆོས་ཚོགས་དང་དེ་བཞིན་སོག་པོའི་རྒྱལ་ཁབ་ནང་ཚོགས་འདུ་རིམ་པ་མང་པོ་ཞིག་ལ་མཉམ་ཞུགས་གནང་ཡོད་ཀྱང་། ད་ཐེངས་ཨེ་ཤེ་ཡའི་ཞི་བདེ་ནང་པའི་ཆོས་ཚོགས་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཕེབས་ཐུབ་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གཞན་དང་པོ་དེ་ག་འདུག་དཀའ་ངལ་ཁྱོན་ནས་མེད་ཟེར་ལབ་བྱས་ནས་ལན་རབ་དང་རིམ་པ་འདུག་བྱས་ཅིག་བྱུང་སྟེ། ཨ་ནི་སྐབས་མཚམས་དེ་ལ་ལྡི་ལི་གཞུང་ཚབ་ཁང་ནས་དེ་མང་ཚོ་ལེན་ག་འགྲོ་དུས་ཨ་ནི་འོ་དེ་IC་སེར་པོ་ཡིན་མཁན་ཚོ་ལ་ཡོད་མ་རེད་ཟེར་ཡ་ར་བོ་དང་། ཨ་ནི་དེ་ནས་མར་ཉི་མ་ཏོག་ཙམ་ཉུང་རུ་ཕྱིན་པའི་སྐབས་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་བཞིན་པ་གསུམ་དེ་ཨ་ནི་black list། Black list ཟེར་བ་ལ་རྒྱུ་མཚན་དགོས་རེད་པ། ག་རེ་བྱས་པ་རེད། ཁྲིམས་ག་རེ་དང་འགལ་བ་རེད། ནག་ཉེས་ག་རེ་བསགས་པ་རེད། གཞན་དག་ཁག་ཁུར་ཅིག་ཡོད་མ་རེད། རྒྱ་མིས་དེ་མ་སྤྲད་ཟེར་གྱི་འདུག། རྒྱ་མིས་ཁོང་ཚོ་ལ་མ་སྤྲད་ཟེར་གྱི་འདུག། རྒྱ་མིས་ཁོང་ཚོ་black list བཟོས་ཟེར་གྱི་འདུག། དེ་མ་གཏོགས་ཁག་ཁུར་ཅིག་བཤད་ཡ་ཡོད་མ་རེད། ཡང་རྒྱ་ནག་གཞུང་དང་མི་ཁ་ཤས་ཤིག་གིས་བྱ་སྤྱོད་ལ་བརྟེན་ནས་བོད་མི་དང་སོག་པོའི་བར་གྱི་འབྲེལ་ལམ་ལ་གནོད་འཚེ་གང་ཡང་འགྲོ་སྲིད་ཀྱི་མ་རེད་ཅེས་ཆོས་རིག་བཀའ་བློན་མཆོག་ནས་འགྲེལ་བརྗོད་གནང་བ་དང་འབྲེལ། སོག་པོའི་རྒྱལ་ཁབ་ཀྱི་སྲིད་འཛིན་ངོས་ནས་གོང་ས་མཆོག་གིས་དབུ་ཁྲིད་པའི་བོད་མི་ཚོར་ལྟ་སྟངས་ཡག་པོ་ཡོད་པའི་སྐོར་འགྲེལ་བརྗོད་དེ་ལྟར་གནང་བྱུང་། དཔེར་ན་སོག་པོའི་སྲིད་འཛིན་ངོས་ནས་ཡིན་ན་དེ་ང་ཚོ་ལ་དེ་མཐོང་མཆན་སྤྲད་དགོས་རེད་ཟེར་ནས་བཀའ་རིམ་པ་གནང་བའི་གི་ལོ་རྒྱུས་ཁུངས་ལྡན་དེ་འདྲ་འདུག་ཡིན་ནའི་ད་སོག་པོའི་སྲིད་འཛིན་གྱི་བཀའ་ལ་མ་བརྩིས། རྒྱ་ནག་གི་དཔོན་རིགས་ཆུང་ཁག་ཅིག་གིས་ཕོན་ཀོལ་ཁ་པར་འདི་འདྲ་གི་ཐོག་ནས་བཀའ་བཏང་བ་དེ་འདྲ་ཅིག་ལ་བརྩིས་བྱས་ཐག་གཅོད་དེ་འདྲ་བྱས་ཤག་བྱས་ཙང་འདི་ཡིན་དུས་ད་གང་ལྟར་འདི་གས་དེ་བློ་ཕམ་པའི་རང་བཞིན་རེད། གཞན་ཡང་ད་ཐེངས་ཨེ་ཤེ་ཡའི་ཞི་བདེའི་ནང་པའི་ཆོས་ཚོགས་དེ་བཞིན་ཟླ་བ་འདིའི་ཕྱི་ཚེས་21ནས་24བར་འཚོགས་རྒྱུ་ཡིན་པ་དང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཆོས་ཚོགས་དེ་ཡི་ནང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་ཞུགས་བྱས་ཐུབ་མེད་ཀྱང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་བཅས་ཀྱི་མཆོད་ཡོན་སྐུ་ཚབ་17ཆེད་བཅར་ཞུས་ཡོད་པ་དང་། རྒྱལ་ཁབ་འདྲ་མིན་12ནས་ཚོགས་བཅར་བ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་17པ་ཚོགས་གནང་སྟེ། དབུས་རྒྱུན་ལས་གསར་འདེམས་ཀྱིས་ལྡི་ལིའི་རོ་ཧི་ནི་གི་ས་གནས་ནས་ཡིན་པའི་མགོན་པོ་དོན་གྲུབ་ལགས་ཀྱིས་གཙོས་པའི་རྒྱུན་ལས་འོས་ཐོན་པ་རྣམས་དང་། ཚོགས་བཅར་བ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འབྲེལ་ཡོད་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་རྩོད་ལེན་གནང་གི་མེད་པ་དང་། ༧གོང་ས་མཆོག་གི་བཞེངས་ཕྱོགས་དེ་དབུ་མའི་ལམ་ཡིན་པ་དང་། དེ་བཞིན་དབུ་མའི་ལམ་གྱི་ཐོག་ཕེབས་དགོས་པའི་དགོས་དམིགས་སོགས་ཀྱི་སྐོར་བཀའ་གནང་བ་དང་སྦྲགས། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་རྒྱ་མིའི་ཡིག་ཆའི་ནང་གསལ་ཡོད་པ་དེ་ཚོ་ལུང་འདྲེན་བྱེད་དགོས་པ་བཀའ་ཕེབས་ཡོད་འདུག་མཇལ་ཁ་གྲུབ་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་ནང་། བོད་ནང་གི་བོད་མི་ཚོས་བོད་མི་རིགས་ཀྱི་དོན་དུ་ཧ་ལས་པའི་སྐུ་ལས་བསྐྱོན་གྱི་ཡོད་པ་དང་། ད་ཆ་མི་རབས་འཕོ་འགྱུར་འགྲོ་གི་ཡོད་སྟབས། བཙན་བྱོལ་ནང་གི་གཞོན་སྐྱེས་ཚོས་འཐབ་རྩོད་ཐོག་མུ་མཐུད་འབད་བརྩོན་བྱེད་དགོས་སྐོར་བཀའ་ཕེབས་ཡོད་པ་གསུངས་གནང་སོང་། ཆོས་དང་རིག་གཞུང་ཐོག་ནས་ཀྱི་ང་རང་ཚོ་སྤོབས་པ་བྱེད་དགོས། ལྷག་པར་དུ་ཡང་བོད་པའི་ནང་ཆོས་འདི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་སྤོབས་པ་བྱེད་དགོས་ཙམ་པ་འདི་གཅེས་སྐྱོང་བྱས་དང་། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞིའི་གི་ཐོག་ལ་བཀའ་སློབ་ཟབ་ཅིང་རྒྱས་པ། ལྷག་པར་དུ་ཡང་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་རང་བཙན་གྱི་རྒྱལ་ཁབ་ཅིག་ག་འདྲ་གྲུབ་ཐུབ་ཀྱི་འདུག་འདིའི་གི་རྒྱ་ནག་ཁོ་རང་ཚོས་ཀྱི་རྒྱལ་རབས་བཤད་བཞག་པ་འདི་འདྲ་ལ་གཞི་བཅོལ་བའི་ཐོག་ནས་ཀྱི་ཁྱེད་རང་ཚོས་སྦྱང་དགོས་རེད། ཤེས་དགོས་རེད་ཟེར་བྱས་ནས་བཀའ་མངགས་ལམ་སྟོན་བཟང་པོ་ཕེབས་སོང་ལགས། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་ཟབ་མོ་ཕེབས་ཡོད་པ་འདི་སྙིང་དབུས་སུ་བཅངས་ཏེ། བོད་དོན་འཐབ་རྩོད་ཐོག་མུ་མཐུད་ཧུར་སྐྱེད་བྱ་རྒྱུ་ཡིན་པ་གསུངས་གནང་གི་འདུག་ཚོགས་བཅར་བའི་ཁོངས་ནས་དབུས་རྒྱུན་ཟུར་པ་ཚེ་དབང་སྒྲོལ་མ་ལགས་ཀྱིས། ༧གོང་ས་མཆོག་གི་བཀའ་སློབ་ཕེབས་པ་འདི་བརྒྱུད་ནས་ད་དུང་ཡང་མུ་མཐུད་འཐབ་རྩོད་ཀྱི་འགན་འཁུར་ཡོད་པའི་སེམས་ཚོར་བྱུང་བའི་སྐོར་བརྗོད་ཀྱི་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དང་བཀའ་སློབ་དང་དེ་འདྲ་ཕེབས་པ་དེ་དངོས་གནས་ཚོར་བ་ཧང་སང་ཡག་པོ་དང་ཅིག་ག་ལབ་རེད། ད་དུང་ལས་ཀ་བྱས་མང་པོ་ཡོད་པ་དང་། དེ་རིང་སྐུ་མདུན་ཁོང་འདྲ་བོ་བྱས་པ་ཡིན་ན་ང་ཚོ་ལ་ཧུར་ཐག་གནང་ཤོག་ཨ་ཞེས་གསུངས་སོང་། ཨ་ནི་ང་ཚོ་ཚང་མ་ལ་ད་འགན་བོད་པ་ཡིན་པའི་ཆ་ནས་མ་ཤི་བར་དུ་ད་འགན་ཡོད་པ་དེ་ང་ཚོ་གི་འགན་མུ་མཐུད་གནང་དགོས་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ཚོགས་བཅར་བའི་ཁོངས་ནས་མཇལ་ཁ་དང་འབྲེལ་བའི་སྐོར་སོ་སོའི་མྱོང་ཚོར་བརྗོད་དོན་ལ། ང་ཚོའི་ལས་འགུལ་ནང་གཙོ་བོ་དེ་ང་ཚོའི་གི་རང་བཙན་གཙང་མ་ཡིན་པའི་གི་དེ་གོ་རྟོགས་དེ་གང་མང་སྤེལ་དགོས་ཡའི་འགྲོ་ཚོར་སྣང་བྱུང་སོང་། ཡིན་ནའི་དེ་ང་ཚོའི་གི་ད་ལངས་ཕྱོགས་འདི་ཡིན་བཞིན་དུ་ང་རང་ཚོའི་གི་ད་ཐབས་ཤེས་བཟང་ཤོས་དེ་དབུ་མ་ལ་ལྷག་མེད་པ་ཅིག་ང་རང་ཚོ་སེམས་པའི་ནང་ཚོར་སྣང་ཤུགས་ཆེན་པོ་ཞིག་སྐྱེས་སོང་བསམ་གྱི་འདུག་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་17པ་དེ་འདི་ཚེས་11ནས་16བར་བཞུགས་སྒར་དུ་ཚོགས་ཡོད་ཅིང་། ཚོགས་ཆེན་ཐོག་ས་གནས་ཁག་45ནས་ཚོགས་བཅར་བ་150ནས་མཉམ་ཞུགས་གནང་ཡོད་ཀྱང་། ཚོགས་མི་ཁག་ཅིག་ས་གནས་སུ་ཕྱིར་ལོག་ཟིན་ཡོད་པར་བརྟེན། ད་རེས་མཇལ་ཁའི་སྐབས་ཚོགས་བཅར་བ་90ཙམ་བཅར་ཡོད་པ་རེད་འདུག་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་གནོན་ཤུགས་ཆེན་པོ་སྤྲད་མེད་ལུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་འདུག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚེས་19ཉིན་འཁོད་པའི་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་མེ་རི་ཁའི་སྲིད་འཛིན་ཌོ་ནལ་ཁྲམ་གཞུང་གིས་ཕྱི་ཟླ་5པའི་ནང་ཕྱི་ལོ་2018དང་19ལོའི་བོད་རྒྱ་གྲོས་མོལ་གྱི་གནད་དོན་ཐད་ལ་ཕྱག་ལས་ཇི་གནང་དང་འབྲེལ་བའི་ལོ་འཁོར་སྙན་ཐོ་ཞིག་ཨ་མེ་རི་ཁའི་གྲོས་ཚོགས་ལ་ཕུལ་ཡོད་པ་དེའི་ནང་དུ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡག་པོ་མེད་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་བརྩི་ཞུ་རྒྱུར་རྩིས་མེད་རྡོག་རོལ་བཏང་ཡོད་པ་བཅས་ཀྱི་གནས་ཚུལ་བཀོད་དེ། རྒྱ་ནག་གཞུང་གིས་གནད་དོན་དེ་དག་གི་ཐོག་ཡར་རྒྱས་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་པ་ལས། ཨ་མེ་རི་ཀ་གཞུང་གི་འབྲེལ་ཡོད་དཔོན་རིགས་ཚོས་རྒྱ་ནག་གི་དཔོན་རིགས་རྣམས་ལ་མཇལ་འཕྲད་སྐབས་སུ། བོད་ཀྱི་དཀའ་རྙོག་སེལ་ཐབས་སུ་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཐབས་ཀྱི་གནོན་ཤུགས་སྤྲད་མེད་ལུགས། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་མ་ཐིའུ་མ་ཁ་ཆི་གིས་གསུངས་འདུག་ ཁོང་གིས་2017དང་18ཀྱི་དུས་ཡུན་དེའི་ནང་སྲིད་འཛིན་ཁྲི་རམ་ཕུ་མཆོག་གིས་དབུས་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྣམ་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཆེས་མཐོའི་མཇལ་འཕྲད་ཐེངས་བཞི་ཙམ་གནང་ཡོད་ན་ཡང་། མཇལ་འཕྲད་དེ་དག་གི་སྐབས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་ཡོད་པ་ཙམ་ལས། བོད་རྒྱ་གྲོས་མོལ་ཡོང་བའི་སྐོར་བཀའ་མོལ་བྱུང་ཡོད་མེད་གསལ་ཁ་མི་འདུག་ཅེས་གསུངས་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་AMC་སྨན་ཁང་གི་སྨན་པ་ཁག་ཅིག་ལ་འཚེ་མེད་ཞི་བ་དང་སེམས་ཁམས་ཞི་བདེ་ཡོང་ཐབས་ཀྱི་སློབ་གསོ་སྤེལ་དགོས་པའི་བཀའ་སྩལ་འདུག །འདིའི་སྐོར་གྱི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ནང་གི་སྨན་ཁང་རྩེ་གྲས་ཨེམ་སི་ནས་ཡིན་པའི་བོད་མི་སྐྱབས་བཅོལ་བ་ཚོར་རིན་མེད་ཀྱི་སྨན་བཅོས་བརྟག་དཔྱད་དུ་ཕེབས་པ། རྒྱ་གར་བའི་ཨེམ་སི་གི་སྨན་པ་21ལ་སྤྱི་ཚེས་21ཉིན་གོང་ས་མཆོག་གིས་མཇལ་ཁ་གནང་སྟེ། འཚེ་བ་མེད་པའི་ལྟ་སྤྱོད་དང་དེང་དུས་ཀྱི་ཤེས་ཡོན་ལམ་སྲོལ་ནང་། སེམས་ཁམས་ཞི་བདེ་ཡོང་ཐབས་ཀྱི་སློབ་གསོ་སྤེལ་དགོས་པ་སོགས་བཀའ་སློབ་ཕེབས་པར། རྒྱ་གར་བའི་སྨན་པ་ཚོས་ཧ་ཅང་གི་དགའ་གུས་ཆེན་པོ་གནང་གི་འདུག། Every child should learn about ahimsa and about love, loving your neighbor. ཁོ་རང་གོང་ས་མཆོག་ལ་མཇལ་མོལ་བྱུང་བར་དགའ་ཚོར་ཤིན་ཏུ་ཆེན་པོ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱིས་དེང་དུས་ཀྱི་ཤེས་ཡོན་ལམ་སྲོལ་ནང་ཆུང་བྱིས་པའི་དུས་ནས་བཟུང་འཚེ་བ་མེད་པ་དང་བརྩེ་སེམས་སོགས། སེམས་ཁམས་འཕྲོད་བསྟེན་གྱི་ཐོག་སློབ་གསོ་སྤེལ་དགོས་པ་གི་ལམ་སྟོན་ཕེབས་སོང་བས། ཁོ་རང་གིས་དགོངས་གཞི་དེ་ཚོ་ཁྱབ་སྤེལ་གྱི་ཆེད་དུ་ཧུར་ཐག་གནང་ངེས་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། I'll spread this message to my fellow doctors, my family relatives also. རྒྱ་གར་ཨེམ་སི་སྨན་ཁང་གི་སྨན་པ་ཚོ་ནད་སྐྱོབ་ཚོགས་པའི་གདན་ཞུས་ཀྱིས། བཞུགས་སྒར་ཐེག་ཆེན་ཆོས་གླིང་དུ་ཉི་མ་གསུམ་གྱི་རིང་སྨན་སྒར་བརྒྱབ་སྟེ། བོད་མི་སྐྱབས་བཅོལ་བ་ཚོར་སྨན་བཅོས་བརྟག་དཔྱད་གནང་གི་ཡོད་པ་རེད། འགྲོ་སོང་ཉུང་ཉུང་གི་ཐོག་ནས་ད་སྨན་བཅོས་ཡག་ཤོས་དེ་རག་གི་ཨ་ནི་དེའི་ལམ་ཀ་དེ་ཆགས་བསྡད་ཡོད་རེད། ད་བོད་མི་དེ་ཚོ་ལ་ད་ཕྱིས་སུ་ང་ཚོ་ཕྱོགས་ཡོངས་ནས་མང་པོ་ཅིག་ལྟ་ཅི་ནས་ཨ་འདྲ་དུས་སུ་བྱས་ནས་ད་སྨན་བཅོས་ལེན་འགོ་བཙུགས་ཡ་དང་ཨེམ་ཆི་དེ་ཚོ་སྐད་གཏོང་ཡ་དང་ཨ་འདྲ་བྱས་ནས་འབད་རྩོལ་བྱས་ཡོད། ཉི་མ་གཉིས་རིང་གི་བརྟག་དཔྱད་ཀྱི་གྲུབ་འབྲས་ལ་བལྟས་ན་བོད་མི་སྐྱབས་བཅོལ་བ་མང་ཆེ་ཤོས་ལ་ཕོ་བ་དང་ཁྲག་ཤེད། གཅིན་སྙིའི་ན་ཚ་བཅས་ཚབས་ཆེ་བ་སྨན་ཞབས་མ་ཚོས་གསལ་སྟོན་གནང་གི་འདུག་ཅིང་། མང་ཤོས་དེ་ད་ལྟ་ཕོ་བ་དང་ཁྲག་ཤེད་བྱས་གཅིན་སྙི་ན་ཚ་མང་པོ་ཞིག་འདུག་ད་ལྟ་ང་རང་ད་ལྟ་འདི་ལྟ་ད་ལྟ་བར་དུ་ལྟ་རུ་བ་ཉི་མ་གཉིས་ནང་དངོས་འབྲེལ་ནད་པ་མང་པོ་ཞིག་སླེབས་ད་ལྟ། འགྲོ་སོང་གཏོང་མི་དགོས་པ་དང་ཐག་རིང་ལ་འགྲོ་སྐྱོད་མི་དགོས་པར། སྨན་པ་ཚད་ལྡན་གཞི་གཅིག་གི་རྩ་ནས་བརྟག་དཔྱད་གནང་ཐུབ་པར། ནད་པ་ཚོ་ལ་ཧ་ཅང་སྟབས་བདེ་ཡག་པོ་བསྐྲུན་ཐུབ་ཡོད་པ་རེད། ཨ་ནི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ར། ཕན་ཐོགས་ད་སོ་སོ་ལ་བསོད་ནམས་མེད་ན་ནི་ཡོང་མ་རེད་བ། ཤེས་ད་ཡག་པོ་ད་ཡོད་ད་ཡོད་དྲན་གྱི་འདུག་ར་ལ། ཏག་ཏག་ཡག་པོ་རྐྱང་རྐྱང་རེད་གསུང་གི་འདུག་ཨ་ལ། ནད་སྐྱོབ་ཚོགས་པས་འདས་པའི་ལོ་བརྒྱད་ཀྱི་རིང་བོད་མི་བཙན་བྱོལ་བའི་ནད་པ་དགོས་ངེས་ཅན་ཚོར། སྨན་བཅོས་ཀྱི་མཐུན་འགྱུར་རོགས་སྐྱོར་གནང་མྱོང་བ་དང་ཆབས་ཅིག་ད་ལན་སྡེ་ཚན་མི་འདྲ་བ་17གི་ཐོག་ནས་བོད་མི་དང་ས་གནས་ཡུལ་མི་ཚོ་ལ་རིན་མེད་བརྟག་དཔྱད་གནང་གི་ཡོད་ཅིང་། ཚོགས་པ་དེར་བོད་ཀྱི་ཐེབས་རྩ་དང་གོང་ས་མཆོག་གི་སྐུ་སྒེར་ཡིག་ཚང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲོད་བསྟེན་ལས་ཁུངས་བཅས་ནས་དཔལ་འབྱོར་གྱི་རོགས་ཕན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། དེང་སང་ཡ་ཆེན་སྒར་གྱི་ནང་བོད་རང་སྐྱོང་ལྗོངས་ནས་ཡིན་པའི་གྲྭ་བཙུན་རྣམས་དངོས་སུ་ཕྱིར་འབུད་བཏང་ཡོད་པ་དང་། གྲྭ་བཙུན་རྣམས་ཀྱི་ཐབ་ཆས་སོགས་ཐང་སྟོང་དུ་སྤུངས་ཡོད་པ་སོགས་ཀྱི་པར་དང་བརྙན་པར་ཁག་ཅིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྱོར་ཡོད་པ། ནོར་བདེ་སྒྲོལ་མ་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། ཕྱི་ཟླ་6པའི་ཚེས་20ཉིན་མོ་འདི་ནི་འཛམ་གླིང་གང་སར་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་བོད་མི་རྣམས་རྒྱ་བལ་འབྲུག་གསུམ་ནང་ལ་སྐྱབས་བཅོལ་དུ་ཕེབས་ནས་ལོ་60སོང་བའི་མཚམས་འདིར། བོད་མི་སྐྱབས་བཅོལ་བའི་གནས་སྟངས་དང་མྱོང་ཚོར་བཅས་ཀྱི་སྐོར་ལ། བོད་མི་རྒན་གཞོན་བར་གསུམ་ལ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་ལ་གཟིགས་རོགས། བཙན་བྱོལ་ཆགས་པ་འདི་གི་གོ་སྐབས་གསར་པ་ཞིག་རག་ཨ་ནི་མི་མང་པོ་ཐུག་འདུག་ཟེར་ནས་ག་ད་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་དཔེ་མཚན་ལ་དཔེ་གོང་དུ་སྙེག་ཡག་རུ་ཅིག་ཡོང་བསྡད་ཡ་དེ་ད་ང་ཚོ་བཙན་བྱོལ་བ་ལ་དགའ་རོགས་ཤིག་སླེབས། ཨ་ནི་བླ་ཆེན་མང་པོ་ཅིག་ཡོད་རེད་ལ། ཨ་ནི་མཁས་དབང་མང་པོ་ཡོད་རེད། ཨ་ནི་ང་ཡི་དེ་ནང་ལ་ཅིག་ཡོད་རེད། ད་འདུག་བྱས་ནས་ག་ད། ང་ཚོ་བཙན་བྱོལ་བ་ཆགས་པ་འདི་གི་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་རང་དབང་བྲལ། ཐབས་སྐྱོ་པོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་མཚན་དོན་ལ་རྒྱ། ཆོས་དང་རིག་གཞུང་བདེ་སྐྱིད་དེ་འཛམ་བུ་གླིང་འདི་སྒང་ལ་དངོས་གནས་པའི་མཐོང་རུ་དེ་གཞི་ནས་ཡར་སླེབས་བསྡད་པའི་བཟོ་ཅིག་ཆགས་འདུག་ག། འཛམ་གླིང་སྟེང་རྩོད་རྙོག་དང་འཚེ་བའི་དབང་གིས་རང་ཡུལ་གྱི་སྡོད་གནས་དང་ཁ་བྲལ་ཏེ་གཞན་ཡུལ་དུ་གྱར་བའི་བུད་མེད་དང་སྐྱེས་པ། ཕྲུ་གུ་སོགས་ལ་སྙིང་སྟོབས་དང་སེམས་ཤུགས། དེ་བཞིན་ཁོང་རྣམས་ལ་རྒྱབ་སྐྱོར་མཚོན་སླད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་6པའི་ཕྱི་ཚེས་20ཉིན་ཏེ་འཛམ་གླིང་སྐྱབས་བཅོལ་ཉིན་མོ་ཞེས་གཏན་འབེབས་གནང་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ད་ཆ་མི་ལོ་ཧྲིལ་པོ་60འཁོར་གྱི་ཡོད་པ་བཞིན། བཙན་བྱོལ་བོད་མིའི་ཆབ་སྲིད་དང་འཛིན་སྐྱོང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་མི་ཁག་ཅིག་ལ། དེ་རིང་གི་ཉིན་མོ་དང་སྟབས་བསྟུན་ནས་སྐྱབས་བཅོལ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པ་ཞིག་ཡོད། སྐྱབས་བཅོལ་བ་རེད། མི་ཉམ་ཐག་རྦད་དེ་རོགས་པ་བྱེད་དགོས་བཟོ་འདྲ་བོ་ཡིན་རེད། ད་ཡིན་ནའང་ད་ལྟ་ང་འཛམ་བུ་གླིང་གི་རྦད་དེ་ང་ཚོ་སྐྱབས་བཅོལ་བ་སྐྱབས་བཅོལ་ད་ག་རེ་ཟེར། གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་ལ་དེ་སྐྱབས་བཅོལ་བའི་ལག་པ་ནས་ཁོ་ཚོ་ཡང་ཚུར་ལེན་དགོས་ཡ་དེ་འདྲའི་མང་པོ། ད་ངེས་མ་ཡིན་ན་ད་སྐྱབས་བཅོལ་བ་དེ་ཏོག་ཙམ་ཉག་གཅིག་པོ་ཁོ་ཚོ་སྲུང་སྐྱོབ་ཅིག་ཡོད་གཅིག་པོ་ད་ཅིག་རོགས་པ་བྱེད་ཡ་མ་གཏོགས་གཞན་འདྲ་ཞིག་ད་ད་ལྟ་རྦད་དེ་བོད་པའི་སྐྱབས་བཅོལ་བ་དེ་ང་ཚོ་འདི་ཚོ་སྲུང་སྐྱོབ་བྱེད་དགོས་འདུག་ཟེར། འདི་ཚོ་ནི་ང་ཚོ་རྦད་དེ་དངོས་གནས་དྲང་གནས་ད་ལྟ་རྦད་དེ་འཛམ་བུ་གླིང་ཆེས་དགོས་གལ་ཆེ་བའི་རྦད་དེ་དེ་འདྲའི་ལག་ཆ་ཆེན་པོ་ཟེར་ལེན་ཡ་འདུག་ཟེར། ད་ད་ཆ་ཚང་དོ་སྣང་བྱེད་ཀྱི་ཡོད་ལ། སྤྱིར་བཏང་ཡིན་ན་ད་མི་འདི་ག་ལ་མི་སློབ་སྦྱོང་ཡོད་མ་དེ་སེམས་ཤུགས་ཞེ་པོ་ཅིག་པ་ལོ་ཡིན་ན། དཔེར་ན་དང་ལབ་རོ་ཅིག་དམག་སྒར་ཕྱིན་པ་ཡིན་ན་དམག་མི་འདི་ཚོ་གླ་ཆ་སྒོར་མོ་ཟླ་བ་ལ་སྒོར་མོ་50མ་ཤེས་ཡོད་མ་ད་དེའི་གླ་ཆ་མོ་འོ་ཟེར་གི་ཡོད་རེད་པ། ལེན་གི་མེད། ད་ཕར་ལོག་ཡག་བསམ་བློ་རུ་མི་ཤེས་ཡོད་མ་རེད་པ། ད་ད་ལྟ་སྲིད་དུ་ད་ལྟའི་ད་འདིའི་སྐབས་བྱས་ན་ད་ད་ལྟ་བའི་ཞེ་པོ་ཅིག་འདི་ཡར་རྒྱས་ཕྱིན། ཨ་ནི་རྦད་དེ་ཀྱི་སློབ་མའི་རྒྱལ་བ་རིན་པོ་ཆེ་སྤུ་གུ་ལ་མཐོང་རྒྱ་ཐོན་རྒྱུ་མང་པོ་ཅིག་ཆགས། འདི་འདྲའི་བྱས་ནས་སློབ་སྦྱོང་འདི་འདྲ་ཡག་པོ་ཅིག་གཞུང་འདི་འདྲའི་ཚར་བཅུག་འདི་འདྲའི་ཅིག་ད་ཡང་ཡོང་བས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཙན་བྱོལ་བོད་མི་100000ལྷག་གནས་སྡོད་བྱེད་བཞིན་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་གནས་སྡོད་བྱེད་མཁན་བོད་ཀྱི་ན་གཞོན་གཉིས་ལ་སྐྱབས་བཅོལ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། དེང་སང་གཞོན་སྐྱེས་དང་ད་དེང་སང་བོད་པ་དེ་ཚོ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། སོ་སོ་སྐྱབས་བཅོལ་བ་རེད་ད་རེད་དེ། ཡིན་ནའི་མིན་ཏེ་སོ་སོ་བསྡད་ས་དང་ས་ཆ་དང་ཚང་མ་ཡོད་དུས་སོ་སོ་ག་རེ་ཚོར་གྱི་ཡོད་ལབ་ན། ང་རའི་ལུང་པ་ད་ག་རེ་ཡིན། ད་ང་རང་འདི་ལ་འཚོ་བ་རྦད་དེ་འགྲིག་ཡོད་བསམ་བསམ་དེ་འདྲས་ཅིག་ཚོར་གྱི་ཡོད་ས་རེད་ར། དེ་འདྲས་ཚོར་དུས་སོ་སོ་རང་གི་ཅིག་དཔལ་འབྱོར་ལ་དཀའ་ལས་རྒྱག་ཡ་ཅིག་མ་གཏོགས་ཀྱི་ཅིག་སོ་སོའི་རྒྱལ་ཁབ་ཆེད་དུ་ཅིག་བསམ་བཏང་ཡ་ད་དེ་འདྲས་འདྲ་བོ་ཅིག་བསམ་བློ་འཁོར་གྱི་ཡོད་ས་རེད་བསམ་བསམ་ཅེས་མི་འདུག་ར། དེ་འདྲ་ང་རང་ཚོ་གི་བཙན་བྱོལ་ནང་ཡོད་རྒྱུ་བོད་རིགས་ཆ་ཚང་། དམིགས་བསལ་གྱི་བོད་ནང་ཡོད་རྒྱུ་དང་བཙན་བྱོལ་ནང་ཡོད་རྒྱུ་བོད་རིགས་ཆ་ཚང་གི་སེམས་ནང་ག་རེ་བཞག་དགོས་ལབ་སོང་ན། ང་ཚོ་བོད་པ་ཅིག་ཡིན་པའི་ཚབ་ཞུ་ལ་ཡོད་ར། ཆབ་སྲིད་དང་ཁ་བྲལ་ཐབས་ཡོད་མ་རེད། འདི་ང་ཚོ་གི་སེམས་ལ་བཞག་ཡ་འདི་དང་དམ་བཅའ་བརྟན་པོ་ཟིན་དགོས་ཡ་ཅིག་ར། འདི་གལ་ཆེ་ནང་གི་དོན་ཆེན་ཅིག་བརྩིས་བསྡད་ཡོད། ཨ་ནི་མི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཡ་བཙན་བྱོལ་ནང་ལ་མི་ལོ་ཧྲིལ་པོ་60འདི་བསྡད་དུས། དམིགས་བསལ་གྱི་རྒྱ་གར་ཡུལ་མི་ཁག་ལ་ཡ་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཁོང་ཚོ་མཉམ་དུ་འཆམ་པོ་བྱེད་ཡ། ཅིག་ཁོ་རང་ཚོ་ལ་ཡ་གུས་ཞབས་བྱེད་ཡ། ལྷག་པར་དུ་ཁོ་རང་ཚོ་གི་བཀའ་དྲིན་དེ་སེམས་ནང་ལོགས་ལ་ཡ་ཡང་ཡང་དྲན་བསྡད་ཡ་ཅིག་ར། འདི་བྱས། གཉིས་པ་དེ་ལ་ཡ་ང་ཚོ་ཕར་ལོག་དགོས་ཡ་བསམ་བྱས་བསམ་བློ་ནང་འདི་གནས་ཐུབ་སོང་ན་ང་རང་ཚོ་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཀྱི་འདུག་ཞེས་བྱས་འདི་ངས་ད་གདེང་སྤོབས་དང་སྤོབས་པ་ཆེན་པོའི་ངང་ནས་ཞུ་གི་ཡོད། འཛམ་གླིང་སྐྱབས་བཅོལ་ཉིན་མོ་ནི་ཕྱི་ལོ་2000ལོ་ཡི་ཕྱི་ཟླ་10ནས་ཕྱི་ཚེས་4ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་ཡོད་ཅིང་། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་ནས་སྙན་ཐོ་བཏོན་པར་གཞིགས་ན། འཛམ་གླིང་སྟེང་ས་ཁུལ་གཅིག་ནས་གཞན་ལ་བྲོས་བྱོལ་དུ་ཡོང་བའི་སྐྱབས་བཅོལ་བ་ས་ཡ་70ལྷག་ཡོད་འདུག་ཅིང་། ད་དུང་འཛམ་གླིང་ནང་རྩོད་རྙོག་དང་འཚེ་བའི་དབང་གིས་ཧ་ལམ་སྐར་ཆ་གཉིས་རེའི་ནང་མི་གཅིག་བཙན་གྱིས་ས་ཁུལ་གཞན་དུ་གནས་སྤོ་བྱེད་ཀྱི་ཡོད་པ་བརྗོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཚེས་15ཉིན་ཁ་མཆུ་ཨང་20པའི་གནད་དོན་རགས་ཙམ་སྙན་སྒྲོན་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2019ཟླ་བ་6པའི་ཚེས་15ཉིན་ཁ་མཆུ་ཨང་20པ་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་མ་ཉེས་ཁ་གཡོག་གི་གྱོད་གཞི་བཙུགས་ཡོད་པའི་ཁ་མཆུ་དེའི་གནད་དོན་གཏན་འབེབས་ཀྱི་ཉན་ཞིབ་གནང་སྐབས། གཏུག་བཤེར་ཁང་དུ་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་དང་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས། རྩོད་ལན་པའི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་དང་ངོ་ཚབ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས། བཀའ་དྲུང་ལས་ཟུར་བཅས་ངོ་བཅར་ཞུས་ཡོད་པའི་ཐོག་ཁྲིམས་ཞིབ་པ་ཆེ་བ་མཆོག་ནས་རགས་ཟིན་གནད་དོན་སྙན་སྒྲོན་སྐབས་ཞུ་སྦྱོར་བའི་ཞུ་རྩའི་ནང་། སྐུ་ཚབ་དོན་གཅོད་ནས་རྒྱུན་ལྡན་ལས་འགན་ཞུ་སྒོ་ཁག་བཀའ་ཤག་ལ་སྙན་སེང་མ་ཞུས་པའི་སྐྱོན་འཛུགས་ལ་ངོས་ལེན་མེད་ཅེས་དགག་ལན་བརྒྱབ་ཡོད་སྟབས། རྩོད་ལན་པ་སྲིད་སྐྱོང་ནས་ལམ་སྟོན་ཁ་གསལ་གནང་ཡོད་པ་དང་། ལས་འགན་མ་འགྲུབ་པ་ཁུངས་སྐྱེལ་བྱ་རྒྱུ་སོགས་དངོས་དོན་བརྒྱད་དང་། ཡང་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀའི་ཞུ་རྩའི་ནང་འཁོད་པའི་ཐད་ལ་རྩོད་ལན་པས་ངོས་ལེན་བྱས་མེད་སྟབས། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དང་འགལ་བ་ཞུ་སྦྱོར་བའི་ཁུངས་སྐྱེལ་དགོས་པ་བཅས། ཁྲིམས་དོན་གཉིས་སོགས་ཀྱི་ཐད་ལ་འདི་ཚེས་19ཉིན་རྒྱབ་ཆུ་ཚོད་4པའི་ཐོག་ལན་ཕུལ་དགོས་པ་གསུངས་གནང་སོང་། ཡང་སྐབས་དེར་ཁྲིམས་ཞིབ་པ་ཆེ་བ་མཆོག་ནས་རྩོད་ལན་པའི་ཐོག་མའི་ཉན་ཞིབ་སྐབས་དུས་ཚོད་ཟླ་བ་གསུམ་ཕར་འགྱངས་ཞུས་པ་དེ་དག་སྙན་ཞུའི་གོ་རིམ་མ་མཚུངས་པ་དང་། ཁྲིམས་ཞིབ་པའི་དབང་ཆ་དང་ཁྲིམས་ཡིག་གི་དགོངས་དོན་ལ་སྣང་ཆུང་ཁྱད་གསོད་དང་། ཁྲིམས་ཡིག་གི་བྱ་རིམ་ལ་ཚུལ་མིན་དུ་སྤྱོད་རྒྱུར་ཡ་མི་ང་བའི་རྣམ་འགྱུར་ཞིག་ཏུ་མངོན་པ་སོགས་རྒྱུ་མཚན་དུ་མར་བརྟེན་ནས་དུས་འགྱངས་ངོ་བཞེས་མ་གནང་བའི་སྐོར་འགྲེལ་བརྗོད་གནང་སོང་། རྩོད་ལེན་པའི་ཁྲིམས་རྩོད་པས་གསར་འགོད་པར་གནད་དོན་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་དོན་ལ། བཀའ་ཤག་གིས་ཨ་ནི་དོན་གཅོད་འཕོ་འགྱུར་སྐོར་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་གཏུག་དེ་བྱས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཨ་ནི་དེ་རྣམ་པ་ཚོ་གིས་མཁྱེན་པ་གནང་རོགས་གནང་ཞུ་ཡིན། དེ་ལས་ལྷག་དམིགས་བསལ་གྱི་ཞུ་ཡ་མེད། ཁ་མཆུ་འདི་དང་འབྲེལ་བའི་སྐོར་ཞུ་སྦྱོར་བས་འགྲེལ་བརྗོད་གནང་དོན་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་རྒྱུན་ལས་ལ་ཡང་སྔོན་རྩིས་བཀའ་འཁྲོལ་ཞུས་ཡོད་པའི་དང་གནས་སྟངས་དེ་འདྲ་ཡོད་རེད། ཡིན་ནའི་བུ་ལོན་སྤྲོད་དགོས་ཀྱི་ཡོད་མེད་ཟེར་མཁན་དེ་རྩོད་པ་མ་རེད། ངས་ཞུ་ཡས་དེ་བུ་ལོན་གྱི་ངོ་བོ་ཐོག་ལ་གན་ཡིག་དེ་འདྲ་ཞིག་འདུག་དེ་མ་འོངས་པར་ཁྲིམས་དང་སྒྲིག་རྩིས་ཀྱི་དཀའ་ངལ་མི་འཕྲད་ཡག་གི་ཆེད་དུ་ངས་དེ་ཞུས་པ་ཡིན་ཞུ་གི་ཡོད་རེད་མ་གཏོགས་ཅིག་གི་དངུལ་དེ་ཕར་སློག་དགོས་ཀྱི་རེད། ད་དེ་ཚོ་ང་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་ཚོ་གོ་ནོར་ཐེབས་པ་ཡིན་ན་ལོག་འགྲེལ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཚེས་19ཉིན་ཕྱོགས་གཉིས་ནས་ལན་འདེབས་ཕུལ་བའི་རྗེས་གནད་དོན་དངོས་སུ་གཏན་འབེབས་གནང་རྒྱུ་དང་། དེ་ནས་ཞིབ་དཔྱོད་དང་བཅད་ཁྲ་བཅས་ཀྱི་ཁྲིམས་ཞིབ་ཀྱི་བྱ་རིམ་མུ་མཐུད་གནང་རྒྱུ་ཡིན་པ་རེད་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་ངོ་རྒོལ་བྱས་མཐར། གུ་གུལ་རྒྱ་ནག་དང་འབྲེལ་བའི་ལས་འཆར་མཚམས་འཇོག་གི་ཐག་གཅོད་བྱུང་ཡོད་འདུག་ཨ་མི་རི་ཀའི་ནང་རྟེན་གཞི་བྱས་ཡོད་པའི་དྲ་ལམ་ནས་གནས་ཚུལ་འཚོལ་ཞིབ་ཀྱི་དྲ་རྒྱ་འཕྲུལ་ལས་བཟོ་ཚོང་ཁང་ཆེ་ཤོས་གུ་གུལ་ཁེ་གཉེར་ལས་ཁང་གིས་ད་ཆ་སྔོན་ཆད་ཀྱི་རྒྱ་ནག་ནང་དྲ་རྒྱ་འཚོལ་ཞིབ་ཀྱི་ལས་འཆར་Dragonfly་ཞེས་པ་དེ་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་དེ་ནི། བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་ཟླ་ངོ་10གི་རིང་ལ་སྤེལ་བའི་ལས་འགུལ་གྱི་གྲུབ་འབྲས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་འདུག་གུ་གུལ་དྲ་ལམ་འཚོལ་བཤེར་ཁེ་ལས་ཁང་གིས་རྒྱ་ནག་ནང་དྲ་རྒྱ་འཚོལ་ཞིབ་ཀྱི་ལས་འཆར་དེ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་ཁས་ལེན་དམ་བཅའ་དང་འགལ་ཟླ་ཆགས་ཀྱི་ཡོད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན། དེ་བཞིན་ཡུ་གུར་བ་དང་རྒྱ་མི་རིགས། དྲ་རྒྱའི་འཕྲུལ་རིག་ཐོག་མཁས་པ་ཁག་དང་། དངོས་ཟོག་ཁག་བླང་དོར་དང་ལྡན་པའི་ཐོག་ནས་སྤྱོད་རྒྱུར་ལས་འགུལ་སྤེལ་མཁན་བཅས་ཀྱིས་མཉམ་ལས་བྱས་པའི་གྲུབ་འབྲས་ཤིག་ཆགས་ཀྱི་ཡོད་པ་རེད། ཁེ་གཉེར་ལས་ཁང་དེའི་མ་རྐང་བདག་པོ་རྣམས་ཀྱི་ཚོགས་ཆེན་དེ་ཟླ་འདིའི་ཚེས་19ཉིན་ཨ་མེ་རི་ཁའི་གྲོང་ཁྱེར་སན་ཧྥན་སི་སི་ཀོ་ནང་འཚོགས་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་འཕྲིན་གཏོང་འབྲེལ་མཐུད་པ་བསོད་ནམས་མཚོ་ལགས་ཀྱིས། ཚོགས་འདུ་དེའི་ཐོག་བོད་མི་གཙོས་པའི་མི་རིགས་གཞན་ཁག་དང་ཚོགས་སྡེ་ཁག་གིས་Dragonfly་ཞེས་པའི་འཚོལ་ཞིབ་ཀྱི་ལས་འཆར་དེས་བློ་འཚབ་ཧ་ཅང་ཆེན་པོ་བཟོས་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་འདུག་གལ་ཏེ་གུ་གུལ་ཁེ་གཉེར་ཁང་གིས་Dragonfly་ཞེས་པའི་རྒྱ་ནག་ནང་གི་དྲ་ལམ་འཚོལ་ཞིབ་ཀྱི་ལས་འཆར་དེ་སྤེལ་བ་ཡིན་ན། རྒྱ་ནག་ནང་བོད་རང་དབང་དང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་ངོ་རྒོལ། གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་སོགས་དྲ་ལམ་ནས་ལྟ་ཀློག་བྱེད་རྒྱུ་མེད་པ་བཟོ་རྒྱུ་ཡིན་པ་དེ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་ཕྱི་ཟླ་6པའི་ཚེས་16ཉིན་མཇུག་བསྡོམས་གནང་ཡོད་པ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས། རྒྱ་གར་གཞུང་གིས་རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བར་དོན་ཕན་ལྡན་པའི་གྲུབ་འབྲས་ཡོང་ཐབས་གནང་དགོས་ཞེས་འབོད་སྐུལ་གནང་འདུག་འདིའི་སྐོར་གྱི་གནས་ཚུལ་བློ་བྷེ་གིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། Government of India has to prevail upon the People's Republic of China that the dialogue which was suspended. རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་སྒྲིག་འཛུགས་ནི་བོད་ཕྱི་ནང་གཉིས་ཀ་གི་ཁྲིམས་མཐུན་གྱི་སྐུ་ཚབ་ལ་ངོས་འཛིན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚེ་བ་མེད་པ་དང་བྱམས་བརྩེ། ནང་སེམས་ཀྱི་ཡོན་ཏན་དང་ཆོས་ལུགས་འཆམ་མཐུན་སོགས་འཛམ་གླིང་སྤྱི་ལ་སྨན་པའི་རྒྱ་གར་གྱི་རིག་གཞུང་རྒྱ་ཁྱབ་ཏུ་དར་སྤེལ་གནང་བ་གི་ངོས་འཛིན་དུ། རྒྱ་གར་གཞུང་གིས་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འམ། རྒྱ་གར་གྱི་ནོར་བུ་ཟེར་བའི་ཆེ་བསྟོད་ཕུལ་དགོས་པ་རེད་ཅེས་སྐུལ་མ་ཧ་ཅང་ནན་པོ་གནང་ཡོད་པ་རེད། ཚོགས་ཆེན་མཇུག་བསྡོམས་ཀྱི་སྐུ་མགྲོན་གཙོ་བོ་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ཆེད་ཕེབས་ཀྱིས། ཚོགས་ཆེན་ཐོག་ལས་འཆར་སྒྲིག་པ་ཁག་ལག་བསྟར་ནུས་པ་ཐོན་པ་ཟིག་དགོས་པར་རེ་སྐུལ་གནང་གི་འདུག། Action plans, resolutions वगैरह आप लोगों ने पारित किए हैं। अब इन सब चीज़ों को पारित करने के बाद ཁོང་གིས་ཉི་མ་གཉིས་རིང་གྲོས་བསྡུར་གྱིས་གྲོས་ཆོད་དང་ལས་འགུལ་གྱི་འཆར་གཞི་གཏན་འབེབས་བྱས་པ་རྣམས་ལག་བསྟར་ནུས་པ་ཐོན་པ་ཟིག་བྱེད་རྒྱུ་གལ་ཆེན་དང་། ཁ་ཡོད་ལག་ཡོད་ཀྱིས་ནུས་པ་ཐོན་པ་ཟིག་བྱུང་ན་དོན་གོ་ཆོད་པ་རེད་ཅེས་གསུང་གི་འདུག་ཅིང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོས་བོད་ལ་རང་དབང་ཐོབ་ན་རྒྱ་གར་གྱི་ས་མཚམས་ལ་བདེ་འཇགས་ཡོད་པ་མ་གཏོགས། བོད་ལ་རང་དབང་མ་ཐོབ་ཕྱིན་རྒྱ་གར་གྱི་ས་མཚམས་ལ་ཉེན་ཁ་ཆེན་པོ་ཡིན་པས། རྒྱ་གར་མི་མང་གིས་ངེས་པར་དུ་བོད་དོན་རྒྱབ་སྐྱོར་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། और मैं एक आर्मी पर्सन होने के नाते यही कहना चाहूँगा, अगर तिब्बत आज़ाद होगा तो हमारे भारत देश की सीमाएं सुरक्षित है। བོད་མིའི་བདེ་དོན་གྱི་ཆ་ནས་ཁོར་ཡུག་དང་དཔལ་འབྱོར་རིག་གནས་དང་སྤྱི་ཚོགས་ལས་དོན་བཅས་ཡར་རྒྱས་ཀྱི་ཐོག་རྒྱ་གར་མི་མང་ཚོས་རོགས་སྐྱོར་དང་སྐུལ་འདེད་གནང་ཐུབ་ན། བོད་དོན་ལེགས་འགྲུབ་ཡོང་གི་རེད་ཅེས་བསམ་ཚུལ་འདོན་གྱི་འདུག། Being youth, being middle age, being every age limit, people should come forward to help them. རྒྱ་གར་རྡ་རམ་ས་ལར་སྐོང་ཚོགས་ཀྱི་ཉི་མ་གཉིས་རིང་གི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་དུ། རྒྱ་གར་གྱི་མངའ་སྡེ་ཁག་21ནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་180ལྷག་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་དང་ཉེ་ཆར་འོས་ཐོན་བྱུང་བའི་འགན་འཛིན་གསར་བ་ཀུན་དགའ་ཚེ་རིང་ལགས་གཉིས་བར་ལས་འགན་འཕོ་ལེན་སྐབས་སུ། ས་གནས་འགོ་འཛིན་རྙིང་བ་ཟླ་བ་རིན་ཆེན་ལགས་ཀྱིས་རྡ་རམ་ས་ལའི་ནང་ཁྱིམ་ཚང་218ཀྱི་སྡོད་ཁང་ས་གཞི་བཅས་པར་གཞུང་གི་ཁྲིམས་ཐོག་ནས་གནས་དང་མ་གནས་ཀྱི་གནད་དོན་དེ་ནི་དཀའ་ངལ་ཆེ་ཤོས་ཆགས་ཡོད་པ་དེ་ཧ་ལམ་སེལ་ཐུབ་པ་བྱུང་ཞེས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རྫོང་དཔོན་གྱིས་ཡི་གེ་བཏང་ནས་མངའ་སྡེ་གཞུང་ལ་ཡི་གེ་བཏང་། མངའ་སྡེ་གཞུང་གིས་ཨ་ནི་རྒྱ་གར་དབུས་གཞུང་ད་ལྟ་ནང་སྲིད་ལས་ཁུངས་MHAལ་ཡི་གེ་བཏང་བྱས་ནས། ད་དོན་དག་རྡོག་རྡོག་ར་བ་དེ་ཕ་གིའིMHAདང་ཨ་ནི་མངའ་སྡེ་གཞུང་། ཨ་ནི་དེ་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་ངལ་སེལ་ཚོགས་པ་ཟེར་བ་ད་ག་ད་CTRCའདིའི་མཚན་ཐོག་ལ་ཡ་ས་ཆ་འདི་ཚུར་བསྒྱུར་ཡག་གི་བཀའ་འཁྲོལ་རག་ཡ་ཙམ་མ་གཏོགས། ག་གེ་ལྷག་ཡོད་མ་རེད། ད་ག་ད་ས་གནས་ཀྱི་ངོས་ནས་བྱེད་ཡ་ཡོངས་སུ་རྫོགས་པ་བྱས་ཚར་བ་རེད། ཐོག་མར་2016ལོར་ས་གནས་འགོ་འཛིན་ལས་ཁུར་ཞུས་མ་ཐག་རྡ་རམ་ས་ལའི་མང་ཚོགས་ཀྱི་འགོ་ཁྲིད་ཀྱི་ཚོགས་ཆེན་བསྡུ་སྐོང་དང་། དེ་ནས་མུ་མཐུད་ཉམ་ཐག་རོགས་སྐྱོར་དང་ས་གནས་ཀྱི་བདེ་འཇགས། ལྷག་པར་དུ་རྡ་རམ་ས་ལ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡིན་པའི་ཆ་ནས་གད་སྙིགས་གཙང་བཟོའི་ལས་དོན་དང་། གཞན་ཡང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་པའི་བོད་རིགས་ལམ་ཁྲོམ་ནང་འཁྱམས་བསྡད་པ་ཚོའི་དཀའ་ངལ་ཡང་སེལ་ཐུབ་པ་བྱུང་ཡོད་པ་གསུངས་གནང་སོང་། ས་ཐག་རྒྱང་པོ་ས་ལྷོ་ཕྱོགས་རྡོ་རྗེ་གླིང་། སྦིར་གཞིས་ཆགས་ད་ག་བ་བཏང་དགོས་ནི་ཚང་མ་ཕར་སྐྱེལ་བཞག་ཡོད། ཁོང་ཚོ་དེ་སོ་སོའི་ས་གནས་ལ། དེ་ས་གནས་མེད་ན་དེ་སྨྱོ་ཆོག་པོ་ཆོག་བྱེད་ས་མ་རེད་བ། རྡ་རམ་ས་ལ་དེ། རྡ་རམ་ས་ལ་དེ་རྟེན་འབྲེལ་སྒྲིག་སའི་ས་ཆ་རེད། དེ་སྨྱོ་ཆོག་པོ་ཆོག་བྱེད་ས་མ་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་གས་དེ་ཕར་སོ་སོའི་ས་ཁོངས་ལ་ཕུད་བཞག་ཡོད་རེད། དེ་གི་ཡིན་ངེས་མི་དེ་གས་དེ་སྨན་ཁང་བཅུག་ས་བཅུག་དེ་ཀུན་ཕན་ལ་ཡ་རྩིས་སྤྲད་དགོས་ས་རྩིས་སྤྲད། ག་བ་ག་བ་བྱེད་དགོས་ནས་གང་ལྟར་ཏག་ཏག་ཅིག་བཟོས་བཞག་ཡོད་རེད། མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་གཞིར་བཟུང་ཧུར་ཐག་གནང་རྒྱུ་ཡིན་པ་དང་། འབྲེལ་ཡོད་ཚང་མས་སྔར་ལས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་སོང་། ག་རེ་རེ་འདུན་ཞུ་ཡིན་བྱུང་སོང་ཞུ་བ་ན། ཚང་མས་ཀྱིས་ད་ས་གནས་ཀྱི་གཞིས་འགོ་ཟུར་པ་མང་པོ་ཅིག་ལ་མཉམ་དུ་ཕྱར་གྲུ་མཉམ་འདེགས་ཐོག་ནས་རྒྱབ་སྐྱོར་ཞུས་ཡོད་རེད། ལས་དོན་གནང་ཡོད་རེད། འདི་ཚང་མ་གནང་ཡོད་རེད། ཨ་ནི་མུ་མཐུད་ནས་ད་ག་རང་ཨ་ནི་རྒྱབ་སྐྱོར་དང་འདི་གནང་རོགས་གནང་ཞེས་འབོད་སྐུལ་ཞུ་འདོད་བྱུང་སོང་། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁང་གི་སྐུ་ཚབ་ཐུབ་བསྟན་རིག་འཛིན་ལགས་ཀྱིས་ས་གནས་འགོ་འཛིན་གསར་པར་འཚམས་འདྲི་དང་མི་མང་གི་རེ་འདུན་གཞིར་བཟུང་ཕྱག་ལས་གནང་བའི་རེ་བ་ཡོད་ཅེས་གསུངས་པ་དང་སྦྲགས། ས་གནས་འགོ་འཛིན་རྙིང་པ་ཟླ་བ་རིན་ཆེན་ལགས་ཀྱིས་ལོ་གསུམ་གྱི་ལས་རྒྱུན་ནང་གསར་གཏོད་ཀྱི་རྣམ་པའི་ཕྱག་ལས་གནང་ཡོད་པར་བསྔགས་བརྗོད་ཡང་གནང་སོང་། ཁ་སང་ང་ཚོ་དེ་རྩིས་ཁྲའི་རྩོད་ལེན་སྐབས་སུ་ནང་སྲིད་ཀྱི་ད་གང་ལྟར་སྐུ་ཚབ་སྤྲོད་དཔང་འདི་ང་ཆགས་བསྡད་ཡོད་རེད། འདི་སྐབས་སུ་རྩིས་ཁྲའི་རྩོད་ལེན་འདི་གའི་འདི་ཡིན་པ་ནས་བྱས་དཔེ་མི་སྲིད་པའི་ཚགས་ཚུད་བྱས། ད་ག་ནང་བཞིན་གྱི་གང་ཐུབ་ཐུབ་ཡག་པོ་དཔེ་བྱུང་སོང་འདི་ཞུ་ཡ་ཡིན། འདི་སྐབས་སུ་ད་ཚོར་སྣང་ག་རེ་བྱུང་ཞུ་བ་ཡིན་ན། སྐུ་ངོ་ཟླ་བ་རིན་ཆེན་མཆོག་ནས་ཡ་ད་གང་ལྟར་ལོ་གསུམ་རིང་ལ་ད་གང་ལྟར་རྡ་རམ་ས་ལ་ས་གནས་ཀྱི་མི་མང་བདེ་སྡུག་གཙོས་པའི་ད་གང་ལས་གཞི་མང་པོ་ཅིག་ཐོག་ལ་ཡ་ད་གང་ཅིག་འདི་ཞུ་རོགས། ད་གསར་གཏོད་ཀྱི་ད་གང་ལྟར་རང་བཞིན་ཅན་གྱི་ད་ལས་གཞི་ཅིག་ལས་དོན་མང་པོ་ཅིག་བརྩམས་བཞག། མང་ཚོགས་ཁྲོད་ས་གནས་འགོ་འཛིན་གསར་རྙིང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། རྡ་རམ་ས་ལ་ས་གནས་འགོ་འཛིན་ལབ་དུས་ཕྱག་ལས་གནང་ཡ་འདི་ལས་སླ་པོ་མ་རེད་པས། ང་ཚོའི་གི་འདི་ཆ་བཞག་ན་ཚོགས་པ་ཁག་ཡིན་ནའི་རེད། ཁ་རང་མི་མང་ཡིན་ནའི་གི་ཁོ་རང་ལ་དངོས་གནས་ཁོ་རང་དབུ་མ་སྤུན་ཟླ་བཞིན་དུ་ཁོ་རང་ལ་ག་རེ་ཡིན་ནའི་གི་ཕྱག་རོགས་གནང་ཡ་གི་ང་ཚོ་ཡིན་ནའི་གི་མོས་མཐུན་ཡོད། ད་ག་ནང་བཞིན་ཁོ་རང་གི་དངོས་གནས་ཁོ་རང་ད་ཁོ་རང་གི་ད་ག་དང་བླངས་བྱས་ནས་ཡ་བཞེངས་པ་ནང་བཞིན་གྱི་ཨ་ནི་ཕྱག་ལས་གནང་ཐུབ་པའི་གི་དངོས་གནས་ང་རང་ཚོ་གི་སྨོན་འདུན་ཡོད་ཞུ་ཡ། རྡ་ས་ས་གནས་འགོ་འཛིན་ལས་ཁང་གི་ལས་བྱེད་དང་གཞན་ཡང་ཁྱིམ་ཚང་218ཀྱི་ཚོགས་ཆུང་གི་ངོས་ནས་ས་གནས་འགོ་འཛིན་ཟུར་པ་ཟླ་བ་རིན་ཆེན་ལགས་སུ་ཐུགས་རྗེ་ཆེ་ཞུའི་དྲན་རྟེན་ཕྱག་རྟགས་ཕུལ་གནང་སོང་བ་དང་། ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པས་ས་འགོ་གསར་རྙིང་གཉིས་ལ་འཚམས་འདྲིའི་མཇལ་དར་སྒྲོན་གནང་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཧོང་ཀོང་ནང་མི་མང་སྟོང་ཕྲག་མང་པོས་སླར་ཡང་ཚེས་21ཉིན་ཧོང་ཀོང་ས་གནས་སྲིད་གཞུང་གི་སྤྱི་ཁྱབ་འགན་འཛིན་ཁ་རི་ལམ་དགོངས་པ་ཞུ་དགོས་པ་དང་། ཉེན་རྟོག་པས་འདས་པའི་ཉིན་ཁ་ཤས་རིང་ངོ་རྒོལ་ལས་འགུལ་བ་རྣམས་འཛིན་བཟུང་དོ་དམ་བྱས་ཡོད་པའི་མི་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་ཤུགས་ཆེན་བྱེད་བཞིན་ཡོད་པ་རེད། ངོ་རྒོལ་བྱེད་མཁན་ཚོས་ཧོང་ཀོང་ཉེན་རྟོག་ལས་ཁུངས་ཀྱི་མདུན་སྒོ་བཀག་སྟེ་ངོ་རྒོལ་བྱས་ཡོད་པ་རེད། འདས་པའི་ཉིན་ཤས་ནང་ཧོང་ཀོང་གི་ལོ་རྒྱུས་ནང་བྱུང་མྱོང་མེད་པའི་མང་ཚོགས་ས་ཡ་བརྒལ་བས་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཏེ། རྒྱ་ནག་གི་བཀའ་བཀོད་ལ་ཉན་མཁན་ཧོང་ཀོང་ས་གནས་སྲིད་གཞུང་གི་འགོ་ཁྲིད་ཁ་རི་ལམ་ནས་མང་ཚོགས་ལ་དགོངས་སེལ་དང་། མང་ཚོགས་ཀྱི་འདོད་བློ་མེད་པའི་དོགས་ཡོད་ཉེས་ཅན་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་ཁྲིམས་གཞི་དེ་དུས་ཚོད་ངེས་མེད་བར་ཕྱིར་འགྱངས་བྱས་ཡོད་པ་གསལ་བསྒྲགས་སྤེལ་ཡོད་པ་རེད། འོན་ཀྱང་ཧོང་ཀོང་གི་གཞོན་སྐྱེས་གཙོས་པའི་མི་མང་མང་པོ་ཞིག་གིས་ཁྲིམས་གཞི་དེ་གནས་སྐབས་ཕྱིར་འགྱངས་བྱས་པ་ཙམ་གྱིས་འགྲིག་གི་མེད་པར། གཏན་ནས་ལག་བསྟར་བྱ་རྒྱུ་མིན་པ་ཁས་ལེན་དང་སྦྲགས། ཚང་མ་ཕྱིར་འཐེན་བྱེད་དགོས་པ་དང་། ཧོང་ཀོང་གི་སྤྱི་ཁྱབ་འགོ་ཁྲིད་ཁ་རི་ལེམ་གྱིས་དགོངས་པ་ཞུ་དགོས་པ། ཉེན་རྟོག་པས་ངོ་རྒོལ་བྱེད་སྐབས་འཛིན་བཟུང་དོ་དམ་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་བྱས་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་མདོ་སྨད་མཉམ་གཞས་སྤུན་ཟླ་ཁོ་ར་རྩེ་ཞེས་པའི་འཁྲབ་སྟོན་དེ་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། ལང་རྒྱུ་ཆེ་ན།